ནང་པའི་གནས་ཆེན་བཞི། བཀྲ་ཤིས་བདེ་ལེགས། དེ་རིང་ངས་ནང་པའི་གནས་ཆེན་བཞིའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་བྱེད་ཀྱི་ཡིན། ནང་པ་སངས་རྒྱས་པའི་ཆོས་ལུགས་ནི་འཛམ་གླིང་གི་ཆོས་ལུགས་ཆེན་པོ་བཞིའི་ནང་ནས་གཅིག་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ཆོས་ལུགས་འདི་ནི་ལོ་ངོ་2500་ལྷག་གི་ལོ་རྒྱུས་ཡོད་པ་རེད། དེང་སང་འཛམ་གླིང་ཡོངས་སུ་ནང་ཆོས་ལ་དད་པ་བྱེད་མཁན་མི་ས་ཡ་500་ལྷག་ཡོད་པ་ཤེས་ཀྱི་ཡོད། དེ་འདྲ་ཡིན་དུས་ནང་པའི་ཆོས་ལུགས་ནི་སྡུག་བསྔལ་ལས་གྲོལ་ཐབས་དང་། བྱམས་སྙིང་རྗེ། འཚེ་བ་མེད་པ། ཞི་བདེ་བཅས་ལ་གཙོ་བོར་བཟུང་མཁན་ཆོས་ལུགས་ཤིག་ཆགས་ཀྱི་ཡོད། ཆོས་ལུགས་དེ་ཡི་སྟོན་པ་སུ་རེད་ལབ་པ་ཡིན་ན། སངས་རྒྱས་ཤཱཀྱ་ཐུབ་པ་ཁོང་རེད། ཁོང་གིས་མི་རྣམས་ལ་སྡུག་བསྔལ་ལས་གྲོལ་བའི་ལམ་སྟོན་གནང་བ་དང་། ཆོས་ཀྱི་སྙིང་པོ་གསུང་བ། སངས་རྒྱས་ཀྱི་བཀའ་དྲིན་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་དུས། དཔེར་ན། སངས་རྒྱས་ཀྱི་བཀའ་དྲིན་གཙོ་བོ་ཁ་ཤས་ཤིག་ལབ་པ་ཡིན་ན། སྡུག་བསྔལ་ལས་གྲོལ་བའི་ལམ་སྟོན། སངས་རྒྱས་ཀྱིས་འཁོར་བའི་སྡུག་བསྔལ་ལས་ཐར་ཡས་ཆེད་དུ་བདེན་པ་བཞིའི་ཆོས་འཁོར་བསྐོར་གནང་ཡོད། ཆོས་ཀྱི་སྙིང་པོ་གསུངས་པ། སངས་རྒྱས་ཀྱིས་བྱམས་སྙིང་རྗེ་དང་ཕན་སེམས། སྟོང་ཉིད་སོགས་ནང་པའི་ལྟ་བའི་ལྟ་གྲུབ་ཀྱི་སྙིང་པོ་སྐོར་ལ་ཡང་གསུངས་གནང་ཡོད། གསུམ་པ། དགེ་འདུན་གྱི་སྡེ་བཙུགས་པ། སངས་རྒྱས་ཀྱིས་དགེ་སློང་གི་སྡེ་བཙུགས་ཏེ། ཆོས་ཉམས་ལེན་བྱེད་མཁན་གྱི་སྡེ་པ་དང་ཚོགས་པ་དེ་འདྲ་གསར་འཛུགས་གནང་ཡོད། བཞི་པ། ཐེག་པ་སྣ་ཚོགས་གསུངས་པ། སངས་རྒྱས་ཀྱིས་གདུལ་བྱའི་ཁམས་དང་མོས་པ་སྣ་ཚོགས་དང་བསྟུན་ནས་ཆོས་ཀྱི་རིམ་པ་སྣ་ཚོགས་གསུངས་ཡོད། མཛད་པ་12་བསྟན་པ། སངས་རྒྱས་ཀྱིས་འཇིག་རྟེན་དུ་བྱོན་ནས་མྱ་ངན་ལས་འདས་པའི་བར་དུ། མཛད་པ་12་བསྟན་ཏེ་གདུལ་བྱ་རྣམས་ལ་ལམ་སྟོན་གནང་ཡོད། སངས་རྒྱས་ཀྱི་ཆོས་དེ་འཛམ་གླིང་གི་ཆོས་གཞན་དང་མི་འདྲ་བར། འཇིག་རྟེན་བཀོད་པ་པོ་དང་བརྟག་པས་དག་དཀའ་བའི་ཆོས་ལུགས་ཤིག་ཀྱང་ཆགས་ཀྱི་ཡོད། ངས་གོང་དུ་ལབ་པ་རྒྱུ་མཚན་དྲུག་པོ་ལ་བརྟེན་ནས་ནང་པ་ཚོ་ལ་སངས་རྒྱས་ནི་བཀའ་དྲིན་ཤིན་ཏུ་ཆེན་པོ་ཆགས་ཀྱི་ཡོད་དུས། སངས་རྒྱས་ཀྱི་མཛད་པ་སྐྱོང་ས་གནས་དེ་ཚོ་མཇལ་ཡ་དང་སྐོར་བ་བྱེད་ཡ་དེ་ནང་པ་ཚོ་ལ་ཧ་ཅང་གལ་ཆེན་པོ་ཆགས་ཡོད། སྔོན་མ་སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། དགེ་སློང་ཚོ། ང་མ་འོངས་པ་འདས་གྲོངས་སུ་གྱུར་ཕྱིན་གྱུར་པའི་རྗེས་སུ། གནས་བཞི་པོ་དེ་དག་ནི་དད་པ་ཡོད་པའི་བུ་དང་བུ་མོ་རྣམས་ཀྱིས་ཚེ་གང་པོར་འགྲོ་དགོས་པ་དང་། དྲན་གསོ་བྱེད་དགོས་པ་ཞིག་རེད་ཅེས་གསུངས་ཡོད། དེར་བརྟེན་སངས་རྒྱས་ཀྱི་གནས་ལབ་ན་རེད། ཡང་ན་ནང་པའི་གནས་ཆེན་བཞི་དེ་ག་རེ་ག་རེ་རེད་ལབ་པ་ཡིན་ན། དང་པོ་དེ། ལུམ་བི་ནི། ལུམ་བི་ནི་ནི་དེང་སང་བལ་ཡུལ་གྱི་ལྷོ་ནུབ་མཐའ་མཚམས་ལ་ཡོད། གནས་དེ་ལ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་འཁྲུངས་པ་དང་ལོ་རྒྱུས་མདོར་བསྡུས་ཤིག་ཞུས་པ་ཡིན་ན། སྤྱི་ལོ་སྔོན་གྱི་ལོ་563་ཙམ་ལ། ལྷ་མོ་སྒྱུ་འཕྲུལ་མས་གནས་འདིའི་སྐྱེད་ཚལ་ཡང་ན་ལྡུམ་ར་ཞིག་ཏུ་སྲས་སིདྡྷཱརྠ་གོ་ཏ་མ་སྐུ་བལྟམས་པར། དེ་འདྲ་ཡིན་དུས་ལུམ་བི་ནི་ནི་གནས་ཆེན་བཞིའི་ནང་ནས་གཅིག་ཡང་ན་དང་པོ་དེ་ཆགས་ཀྱི་ཡོད། གཉིས་པ། རྡོ་རྗེ་གདན། རྡོ་རྗེ་གདན་ནི་རྒྱ་གར་གྱི་བྱང་ཕྱོགས་བི་ཧར་མངའ་སྡེ་ནང་དུ་ཆགས་ཡོད། ས་ཆ་དེ་ལ་བོདྷ་ག་ཡ་ཞེས་ལབ་ཀྱི་ཡོད། འདི་ནི་སངས་རྒྱས་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་ཡིན་པས། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གནས་ཆེན་གལ་ཆེ་ཤོས་ཤིག་ཆགས་ཡོད། གནས་འདིའི་གཙོ་བོ་ནི། མ་ཧཱ་བོ་དྷི་མཆོད་རྟེན་ཆགས་པ་དང་། མཆོད་རྟེན་འདི་ནི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་གནས་སུ་བཞེངས་པ་ཞིག་རེད། ལོ་རྒྱུས་ཐོག་མཆོད་རྟེན་འདི་ཐེངས་མང་པོ་གསར་བཞེངས་དང་ཉམས་གསོ་ཡང་བྱས་ཡོད། གསུམ་པ། ཝཱ་ར་ཎ་སི། ཝཱ་ར་ཎ་སི་ནི་རྒྱ་གར་གྱི་བྱང་ཕྱོགས་སུ་གྲོང་ཁྱེར་རྙིང་པ་ཞིག་ལ་བརྩི་གི་ཡོད། ཕྱི་ལོ་སྔོན་གྱི་ལོ་528་ཙམ་ལ་སངས་རྒྱས་ཤཱཀྱ་ཐུབ་པས་གྲོང་ཁྱེར་འདིའི་ཉེ་འདབས་ཀྱི་རི་དྭགས་ཀྱི་ནགས་ཚལ་ཞིག་ཡོད་པ་དེར་ཕེབས་ནས། ཆོས་འཁོར་ཐོག་མ་སྡུག་བསྔལ་གྱི་བདེན་པ་དང་། ཀུན་འབྱུང་གི་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་བཅས་བདེན་པ་བཞིའི་སྐོར་ལ་གསུངས་གནང་བར། དེར་བརྟེན་གནས་འདི་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འབྱུང་ཁུངས་ཤིག་ཆགས་ཀྱི་ཡོད། བཞི་པ། རྩྭ་མཆོག་གྲོང་། རྩྭ་མཆོག་གྲོང་ཡང་ན་ཀུ་ཤི་ན་གར་ནི་སངས་རྒྱས་ཤཱཀྱ་ཐུབ་པའི་མཛད་པ་མཐའ་མ་བསྐྱངས་སའི་གནས་ཤིག་ཆགས་ཀྱི་ཡོད། གནས་འདི་ད་ལྟ་རྒྱ་གར་གྱི་ཨུ་ཏར་པྲ་དེཤ་མངའ་སྡེ་ནང་དུ་ཆགས་ཡོད། གནས་འདིར་ཕྱི་ལོ་སྔོན་གྱི་ལོ་483་ཙམ་ལ་སངས་རྒྱས་ཤཱཀྱ་ཐུབ་པ་དགུང་ལོ་80་ཐོག་མྱ་ངན་ལས་འདས་པར། གནས་འདིའི་གཙོ་བོ་ནི་མྱང་འདས་མཆོད་རྟེན་ཡིན་ལ། འདི་ནི་སངས་རྒྱས་མྱ་ངན་ལས་འདས་པའི་གནས་སུ་བཞེངས་པ་ཞིག་རེད། གོང་དུ་བཤད་པ་རྣམས་ནི་གནས་ཆེན་བཞི་ཆགས་ཀྱི་ཡོད་པ་དང་། ད་དུང་ནང་པ་མང་པོ་ཞིག་གིས་གནས་ཆེན་བརྒྱད་ཅེས་བརྩི་སྲོལ་ཡང་ཡོད། གནས་བརྒྱད་ངོས་འཛིན་བྱེད་སྟངས་ལ་མི་འདྲ་བ་ཡོང་གི་འདུག་ཡིན་ནའང་ཡོངས་གྲགས་སུ་གནས་བརྒྱད་ནི་དང་པོ་ལུམ་བི་ནི། གཉིས་པ་རྡོ་རྗེ་གདན། གསུམ་པ་ཝཱ་ར་ཎ་སི། བཞི་པ་རྩྭ་མཆོག་གྲོང་། ལྔ་པ་ནཱ་ལེནྡྲ། དྲུག་པ་མཉན་ཡོད། བདུན་པ་ཡངས་པ་ཅན། བརྒྱད་པ་རྒྱལ་པོའི་ཁབ། དེ་ཚོ་ཆགས་ཡོད། དེ་དང་མཉམ་དུ་ད་རིང་གི་གནས་ཆེན་བཞིའི་ངོ་སྤྲོད་མདོར་བསྡུས་དེ་ཙམ་བཞག་ཡོད། རྣམ་པ་ཚོ་གང་འཚམ་གསལ་པོ་ཆགས་པའི་རེ་བ་ཡོད། བཀའ་དྲིན་ཆེ།